ད་རེས་ང་ཚོ་ད་ལྟ་དེ་ཡི་འགྲེམས་སྟོན་དེ་གོ་སྒྲིག་ཞུ་མཁན་དེ་ཨ་ནི་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ཆགས་བསྡད་ཡོད། འདི་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་གོང་ས་མཆོག་གིས་ད་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་བཞིན་ད་ད་ལོ་བརྩིས་པ་ཡིན་ན་ལོ་75་འཁོར་གྱི་ཡོད། དེ་དང་སྟབས་བསྟུན་བྱས་ཨ་ནི་གོང་ས་མཆོག་གིས་ད་ལྟ་བར་དུ་ད་མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་ཡོད་མེད་དེའི་སྐོར་ལ་ང་ཚོ་གིས་ད་པར་རིས་བརྒྱུད་བྱས་ནས་ད་མི་ད་ཅིག་མདོར་བསྡུས་བྱས་ཀྱི་མི་མང་ལ་མཁྱེན་རྟོགས་ཆེད་དུ་གོ་སྒྲིག་ཞུ་བ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་འདི་གི་འགྲེམས་སྟོན་འདི་ད་ད་རིང་ནས་བྱས་ཨ་ནི་སང་ཉིན་དགོང་དག་བར་དུ་ཡོད། ཉི་མ་གཉིས་རིང་ང་ཡོད་ལ་ཞུ་ཡ་ཡིན་འདི་ལ། ད་འདི་འདྲ་བོ་བྱས་ན་ང་ཚོ་གིས་ད་པར་རིས་རྙིང་པ་བྱས་གོང་ས་མཆོག་གིས་ད་ཕྱི་ལོ་1940་ནས་བྱས་ནས་ཨ་ནི་59་བར་དུ་མཛད། ད་བོད་ནང་བོད་ལ་དུས་འགྱུར་མ་བྱུང་གི་གོང་བར་དུ་ཨ་ནི་མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་ཡོད་མེད་དེ་གི་པར་རིས་དང་བཅས་པ་ཨ་ནི་འདི་ལ་འདུག་སེ་སྟོན་ཡོད། འགྲེམས་སྟོན་ཞུས་ཡོད། དཔེར་ན་འདི་འདྲ་བོ་ན་ད་གོང་ས་མཆོག་ད་ལྟ་གསེར་ཁྲི་མངའ་གསོལ་ཞུ་བའི་གི་སྐུ་པར་འདི་ཆགས་བསྡད་ཡོད། འདི་གོང་ས་མཆོག་ད་དགུང་ལོ་4-5་ཙམ་གྱི་སྐུ་པར་འདི་དེ་ཆགས་ཡོད་ཞུ། ལགས་སོ། འདི་འདྲ་ཞིག་ད་ང་ཚོ་ཚན་པ་གསུམ་འདྲ་བོ་ཞིག་ད་འདུག་ལོ་ཕྱི་ལོ་1940་ནས་59་བྱས། ཨ་ནི་59་ནས་74། ཨ་ནི་75་ནས་ད་2025་བར་དུ་འདུག་ཆབ་སྲིད་ཀྱི་ད་ཐུགས་འགན་ག་རེ་ག་རེ་བཞེས་ཡོད་མེད་དེ་དེའི་སྒང་ལ་ཅིག་པར་རིས་བརྒྱུད་བྱས་འགྲེམས་སྟོན་ཞུས་ཡོད། ད་དཔེར་ན་ཆ་བཞག་ན་འདི་འདྲ་བོ་ན་ད་གོང་ས་མཆོག་ཐོག་མར་བཙན་བྱོལ་ལ་ཕེབས་བྱས་ནས་ད་ང་ཚོ་1951་ལ་ཆིངས་ཡིག་དོན་ཚན་17་བཞག་ར་བ། བཙན་དབང་གི་འོག་ལ་བཞག་ར། དེ་ད་1959་ལ་ད་ལྟ་མ་སུ་རི་ལ་ད་ཐོག་མ་དེ་ད་ལྟ་press conference་བྱས། ད་ལྟ་གསར་འགོད་ལྷན་ཚོགས་སྐུ་ཡོང་སྐོང་བྱས་ནས་ད་ང་ཚོ་གི་ད་ག་ལབ་དགོས་རེད། ཆིངས་ཡིག་དོན་ཚན་17་བཞག་རྒྱུ་དེ་ངོས་ལེན་མེད། ཁོ་རང་ཚོ་གིས་ད་ཆིངས་ཡིག་དོན་ཚན་17་བཞག་བྱས་ནས་དེའི་ནང་བཞིན་ལག་བསྟར་བྱེད་ཀྱི་མི་འདུག་དེ་ལ་ང་ཚོ་ངོས་ལེན་མེད་ཞུས་ནས་ད་གསར་འགོད་བསྐྱངས་ཡ་ཤོར་ར། དེ་གསར་འགོད་བསྐྱངས་པའི་སྐབས་ཀྱི་སྐུ་པར་དེ་རེད། ད་དེ་ནི་གོང་ས་མཆོག་ད་གཞིས་ཆགས་ཁག་ཐོག་མར་བཙུགས་དུས་ད་གཞིས་ཆགས་ལ་ད་གཟིགས་སྐོར་ཕེབས་དུས་དང་དེ་འདྲས་ཀྱི་སྐུ་པར་དང་དེ་འདྲས་དེ་ཡོད། འདི་འདྲ་བོ་ན་ད་གོང་ཁ་སང་ཆོས་ལུགས་ཀྱི་བླ་ཆེན་ཁག་གི་ཚོགས་འདུ་དང་པོ་དེ་འདི་ཆགས་ཀྱི་ཡོད་རེད། འདི་གི་སྐུ་པར་དེ། ད་གོང་ས་མཆོག་ད་བཙན་བྱོལ་ལ་ཕེབས་བྱས་ནས་ད་ཕྱི་རྒྱལ་ཁག་ལ་དང་པོ་ཕེབས་ཡ་ཆོག་ར། 1967་ལ་ད་ལྟ་ཐའི་ལེན་དང་འཇར་པན་ལ་ཕེབས། ད་ཐའི་ལེན་ལ་ཕེབས་རྒྱུ་གི་སྐུ་པར་དེ་ཚོ་དེ་ནང་ལ་འདུག་ཨ་ནི་དེ་ནས་རིམ་གྱིས་ཨ་ནི་ད་ཆོས་ལུགས་ཀྱི་བླ་ཆེན་ཁག་རེད། ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཁག་རེད། དེ་ཚོས་མཇལ་འཕྲད་གནང་བཞིན་པའི་སྐུ་པར་དང་དེ་ཚོ། ད་དེ་ནས་1975་ནས་བྱས་ད་2025་བར་ད་རོབ་བསྡུས་རོབ་བསྡུས་ཤིག་འདུག་ང་ཚོ་དེ་བཏོན་ཡོད་རེད། འདི་ནང་ནས་ད་གལ་ཆེ་ཤོས་ཅིག་ག་རེ་སོང་ཙང་ང་ཚོ་གིས་ད་ལྟ་བོད་རྒྱ་གྲོས་མོལ་བྱས་ཡ་ཆོག་ར། 1979་ལོ་ལ་ད་ཏེང་ཞའོ་ཕིང་དང་ཨ་ནི་སྲས་རྒྱ་ལོ་དོན་གྲུབ་གཉིས་ད་བཀའ་མོལ་བྱུང་བྱས་ནས། ཨ་ནི་དེའི་སྐབས་ལ་ཁ་སང་རང་བཙན་མིན་པས་ན་རང་བཙན་མ་ཡིན་པ་བཞིན་པ་སྐད་ཆ་ག་རེ་ཡིན་ན་ད་བོད་དང་རྒྱ་ནག་བར་ལ་གྲོས་མོལ་ཞུ་ཆོག་གི་ཡོད་ལབ། སྐད་ཆ་ཁ་སང་སྐད་ཆ་གྲོས་བསྡུར་བྱེད་ཆོག་གི་ཡོད་ལབ་ཅིག་གསུངས་རོགས། དེ་བྱས་ནས་ཨ་ནི་ང་ཚོ་གིས་ད་སྐུ་ཚབ་རིམ་པ་བཞི་བཏང་ཡོད་ར། དེ་གི་སྐུ་པར་ཆ་ཚང་དེ་ལ་ཡོད། སྐུ་ཚབ་དང་པོ་དེ་དེ་ཆགས་ཀྱི་རེད། ད་སྐུ་ཚབ་དང་པོ་དེ་གི་ད་འགན་གཙོ་བོ་འཁྱེར་མཁན་དེ་སྐུ་ད་ཁ་སང་རེད། ཞུན་ཆ་དང་པོ་དེ་རེད། རྒྱ་ཁ་སང་འཇུ་ཆེན་ ཐུབ་བསྟན་ལགས། འཇུ་ཆེན་ཐུབ་བསྟན་ལགས་བྱས། ཨ་ནི་ད་ལྟ་སྐུ་ཚབ་གསུམ་པ་དེ་ད་ལྟ་དེ་ཤེས་ཡོན་ལྟ་སྐོར་ཆགས་ཡོད་ར། དེའི་སྐབས་འགན་འཁྱེར་མཁན་གཙོ་བོ་དེ་ཨ་མ་རྗེ་བཙུན་སྤེན་པ་ལགས་ཁོང་རང་། ད་དེ་ནི་ང་ཚོ་ད་བཙན་བྱོལ་སླེབས་བྱས་ནས་ཨ་ནི་ང་ཚོ་གིས་ད་བོད་གཞུང་བཙུགས་ཡ་རེད། ཨ་ནི་འདི་གི་བཅའ་ཁྲིམས་གཏན་འབེབས་བྱས་རེད། འདི་ཚོ་ཚང་མ་ཅིག་བརྒྱུད་རིམ་འགྲོ་ཡོད་ར། དེ་ཚོ་གི་ད་སྐུ་པར་དང་དེ་ཚོ། ཨ་ནི་དེ་གཙོ་བོ་ད་ལྟ་གོང་ས་མཆོག་ལ་1989་ལ་ཨ་ནི་ཡང་ག་རེ་ཟ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཡོད་ཅེས་ར། ད་འདི་གི་ཚན་པ་དང་ཨ་ནི་2011་ལོ་ལ་ད་ང་ཚོ་ལ་འགྱུར་བ་ཆེན་པོ་བྱུང་ཡོད་ར། གོང་ས་མཆོག་གི་ཆབ་སྲིད་ཀྱི་ད་སྐུ་དབང་ཆ་ཚང་ཞིག་མར་བཞག་བྱས་ནས་ཨ་ནི་མི་མང་གི་ཐད་ཀར་འོས་འདེམས་བྱས་པའི་གི་ད་སྐུ་ཚབ་ཞིག་བསྐོས་ཡོད་ར། དེ་དང་པོ་དེ་སྲིད་སྐྱོང་བློ་བཟང་སེང་གེ་ད་དེ་དམ་འབུལ་ཞུས་བསྡད་པའི་སྐབས་ཀྱི་སྐུ་པར་དེ་ཆགས་ཡོད། ད་དེ་ད་ལྟ་སྐུ་ངོ་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་དམ་འབུལ་ཞུས་པའི་སྐུ་པར་དེ། འདིའི་སྐབས་ལ་ནད་ཡམས་འགྲོ་བྱས་ནས་ད་བརྙན་འཕྲིན་གྱི་བརྒྱུད་བྱས་ནས་ཨ་ནི་གོང་ས་མཆོག་གི་ནས་ཅིག་གོང་ས་མཆོག་ལམ་སྟོན་ཞུས་འདུག་ར། ལགས། ད་འདི་ང་ཚོ་པོ་སི་ཊར་ཆེན་པོ་བཟོས། འདིའི་ནང་ལ་ད་གོང་ས་མཆོག་ལ་ཕྱག་འཁྱེར་དང་གཟེངས་རྟགས་ཕུལ་རྒྱུ་གི་ཚང་མ་སྐུ་པར་པར་ཚང་མ་དེ་ན་ཡོད། ད་དེ་དངོས་གནས་དེ་ག་པར་མཇལ་ས་རེད། དངོས་གནས་དེ་ད་ལྟ་གོང་ས་མཆོག་གི་ད་ལྟ་དེ་ད་ཏཱ་ལའི་བླ་མ་ཡིག་ཚང་ཁང་དེ་ནང་ལ་ཁོ་རང་ཚོ་གི་ད་ལྟ་གཟེངས་རྟགས་དང་དེ་གི་ཚན་པ་ཞིག་འགྲེམས་སྟོན་འགྲོ་ཡོད་རེད། དེ་ནང་ལ་བྱས་ཡོད་རེད། འདི་འདྲ་བོ་ན་ད་འདི། འདི་འདྲ་བོ་ན་འདི་རེད། ག་ས་1960 སྤྱི་ཟླ་2་པའི་གི་ཚེས་3་ལ་ད་ལྟ་རྡོ་རྗེ་གདན་ལ་ད་ལྟ་མནའ་གན་མཐུ་མོ་ཆེ་ཞུ་ར་ལ། ཆོལ་གསུམ་བོད་མི་ཡོངས་རྫོགས་ད་གོང་ས་མཆོག་ལ་ད་ང་ཚོ་གི་སྐྱིད་ན་སྐྱིད་མཉམ་དང་གདུང་གདུང་མཉམ་གྱི་ད་ཅིག་འབོད་སྐུལ་ཞུ་ཡ་ཅག་ང་ཚོ་ག་ས་མཉམ་རུབ་བྱེད་འགྲོ་ཡིན་ལ་ཡ་ཅག་ར། དེའི་སྐབས་ལ་དམ་བཅའ་དེ་བཞག་རེད། དེའི་གི་ད་ཡི་གེ་ཆ་ཚང་འདིར་བཀོད་ཡོད་ར། ང་ཚོ་གཟེངས་རྟགས་གལ་ཆེ་ཁ་ཤས་ཤིག་འདུག་ད་དེ་རེ་པི་ལི་ཀ་བཟོས་བྱས་འདུག་ང་ཚོ་དེ་ལ་སྒྲིག་གཤོམ་བྱས་ཡོད་རེད། དེ་འདྲ་བ་ན་ད་དགེ་བཤེས་སྔགས་རམས་པའི་གི་གཟེངས་རྟགས་ཕུལ་རྒྱུ་1974 ཕུལ་རྒྱུ་བྱས། ཨ་ནི་དེ་ནོ་བེལ་ཞི་བདེ་གཟེངས་རྟགས་ད་1989 ལ་ཕུལ་རྒྱུ་དེ། དེ་ནི་ཨ་རི་གསེར་གྱི་རྟགས་མ། དེ་ནི་ཊེམ་པལ་ཊོན་ཨེ་ཝར་ཌི་ལབ་ནས་ཨེ་ཝར་ཌི་གལ་ཆེན་པོ་ཞིག་ལགས། ཨ་ནི་རང་དབང་གཟེངས་རྟགས་ལ་2015 ལ་ཕུལ་རྒྱུ་དེ། ལགས། འདི་འདྲ་བོ་ན་ད་གོང་ས་མཆོག་ད་རྒྱལ་ཁབ་ག་བ་ག་བ་ལ་ཕེབས་ཡོད་མེད་ཚང་མ། ད་དཔེར་ན་ཆ་བཞག་1991 ལ་རྒྱལ་ཁབ་25 ལ་འདུག་ཕེབས་ཡོད་རེད། ཨ་ནི་རྒྱལ་ཁབ་ག་བ་ག་བ་ལ་ཕེབས་ཡོད་ཚང་མ་འདིར་བཀོད། ར་ཤི་ཡ། ཡུ་ཀེ། ཨ་ནི་ཡུ་ཨེས་དང་ཚང་མ་དེ་བཀོད་ཡོད་རེད། ད་མི་མང་ལ་ལས་སླ་བོ་ཞིག་མཁྱེན་རྟོགས་ཆེད་དུ། ཨ་ནི་ལོ་འདི་ལ་ག་དུས་ག་བ་ག་བ་ཕེབས་ཤག་ལབ། ག་ཚོད་ཐེངས་ག་ཚོད་ཕེབས་ཤག་ལབ་ཡ་ཅོ་ར། འདི་ལམ་སང་དེ་ལྟ་བ་ཙམ་གྱིས་ལམ་སང་ཧ་གོ་ཆོག་ཆོག་འགྲོ་ཞིག་དེ་འདྲའི་འགྲོ་ཞིག་ལ། ད་འདི་འདྲ་བོ་ན་ད་གོང་ས་མཆོག་ལ་ཕྱག་འཁྱེར་ད་ཡུ་ནི་ཝར་སི་ཊི་དང་ད་མཐོ་རིམ་སློབ་གྲྭ་ཁག་ད་དེ་ཚོ་གིས་ད་མཚན་སྙན་གྱི་ཕྱག་འཁྱེར་ཕུལ་གི་ད། དེ་ཕྱག་འཁྱེར་ཕུལ་སར་ཊི་ཕི་ཀེ་ཊི་དེ་ཚོ་གོང་ས་མཆོག་ལ་ཨོ་ན་ར་རི་ཌིག་རི་ཕུལ་སྐྱོག་བྱོས་ད། འོ་དེ། དེ་མང་ཤོས་དེ་ད་དེ་འདྲ་བོ་ཆགས་དེ་ད་དེ་ལྟ་བས་ན། ཨ་རི་གི་ད་ཡུ་ནི་ཝར་སི་ཊི་དེ་ཚོ་ཕུལ་སྐྱོག་བྱས། ཉོ་དེ་རྒྱ་གར་གྱི་མང་པོ་ཕུལ་ད། ལགས་ལགས། འདི་འདྲ་བོ་ན་ད་གོང་ས་མཆོག་ལ་ཡང་གཟེངས་རྟགས་གཞན་པ་ག་རེ་ག་རེ་འདུག་ཨེ་ཝར་ཌི་ག་རེ་ག་རེ་ཕུལ་ཤག་དེ་ལོ་ཚིགས་དང་བཅས་པ་ཨ་ནི་ག་དུས་ཕུལ་ཤག་ཚང་མ་དེ་གཟེངས་རྟགས་ཀྱི་མིང་དེ་བཀོད་ད། ག་དུས་ཕུལ་ཤག་ལོ་ག་དུས་རེད་ཤག་ཚང་མ་དེ་ཡོད། ཨོ་ལགས་སོ། དེ་བས་གཅིག་པ་གཅིག་ཚང་བྱས་ལོ་དང་ཨ་ནི་ས་ཆ་ག་བ་ག་བ་ཡིན་མིན་རྒྱལ་ཁབ་སུ་གིས་ཕུལ་ཤག་བྱས་དེ་ཚང་མ་ད་མི་མང་ལ་ལས་སླ་བོ་ཞིག་ཧ་གོ་ཐུབ་ཆེད་དུ་མིན་དེ་ལམ་སང་ཅིག་ལྟ་བ་ཁོ་རང་ལྟ་བ་ཙམ་གྱིས་ལམ་སང་རྒྱལ་ཁབ་ག་བ་ག་བ་ཡིན་ཨ་ནི་རྒྱལ་ཁབ་སུ་གིས་མང་ཤོས་ཕུལ་ཤག་ལབ་ཡ་ཅོ་ད་དེ་གཅིག་ད་འདི་ཚན་རིག་མཉམ་དུ་ད་ལྟ་གྲོས་མོལ་ཞུ་ཡ་ཅོ་ར། འདི་1987 ཟེར་སམ་ཕལ་ཆེར་དེ་འདྲ་ཅིག་འགོ་བཙུགས་ཟེར། དེ་གི་ཨ་ནི་ག་དུས་ག་དུས་ད་ག་བ་ལ་ཚོགས་ཤག་ལབ་ཡ་ཅོ་ར། ས་ཆ་ག་བ་ཚོགས་ཤག་ཨ་ནི་གྲོས་བསྡུར་ག་བ་བྱས་ཤག་ག་དུས་བྱས་ཤག་ལབ་ཡ་ཅོ་ར། དེ་ཚང་མ་དེ་པར་རིས་དེ་བྱས་ར། ད་འདི་ནང་ལ་གཟེངས་རྟགས་རེད། གཟེངས་རྟགས་ཧ་ལམ་160 ག་ཚོད་ཅིག་སོང་། དེ་བོད་སྐྱོར་གྱི་སྐུ་པར་ཚང་མ་དེ་ཁྱེད་ཚོ། ད་ལྟའི་སྐུ་པར་དེ་འདིར་འདུག་སྤྱི་ལོ་1951 ཟླ་བ་4 པའི་ཚེས་23 ཉིན། འདོན་སྤེལ་ཞུས་པའི་ལའིཕ་དུས་དེབ་ཀྱི་ཁ་ཤོག་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་འཁོད་ཡོད་ཅིང་། དེའི་འགོ་བརྗོད་དུ་༸གོང་ས་མཆོག་གི་བྲོས་བྱོལ་ཞེས་གསལ་ཡོད་པ་རེད། ༸གོང་ས་མཆོག་གི་བྲོས་བྱོལ་ཞེས་གསལ་ཡོད་པ་རེད། འོ་འདི་ད་ལྟ་དུས་དེབ་ཅིག་གི་སྒང་ལ་སྐུ་པར་འཁོད་རྒྱུ་ཅིག་རེད་བ། ངའི་སེམས་པ་སྐྱིད་ཆུ་སྔོན་མོ་རེད། དེའི་འཁོར་ས་ཉི་མ་ལྷ་ས་རེད།